སྤྱི་ཟླ་9པའི་ཚེས་24ཉིན་རྒྱ་གར་གྲོས་ཚོགས་འོག་མའི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྐུ་ཚབ་ཚོགས་ཁག་ཅིག་བཞུགས་སྒར་རྡ་རམ་ས་ལར། རྒྱ་གར་དབུས་གཞུང་གི་རོགས་སྐྱོར་གྱི་ལས་གཞི་དང་ས་གནས་ས་ཐོག་ཏུ་ཕྱག་བསྟར་ཞུ་ཕྱོགས་ཐད་རྟོག་ཞིབ་ཆེད་ཕེབས་ཡོད་པའི་དུས་སྐབས་དང་བསྟུན། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཚོགས་ཆུང་གི་གྲོས་ཚོགས་འཐུས་མི་རྣམས་དང་སྐུ་འཁོར་ལས་བྱེད་བཅས་ལ། སྣེ་ལེན་གྱི་མཛད་སྒོ་ཞིག་སྲིད་སྐྱོང་ཚོགས་ཁང་དུ་གོ་སྒྲིག་གནང་སོང་། འདིའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་ངོ་སྤྲོད་གནང་གསལ། རྩ་བའི་ཆ་ནས་རྒྱ་གར་གྲོས་ཚོགས་འོག་མའི་གི་ཚོགས་ཆུང་དེ་ཕེབས་དགོས་དེ་ས་གནས་དང་འབྲེལ་བའི་ཐོག་ནས་ཀྱི་ཨ་ནི་ལས་དོན་ཅིག་ཆེད་དུ་ཕེབས་ཡོད་རེད། འདི་དང་སྟབས་བསྟུན་བྱས་བྱས་ཨ་ནི་ད་ལྟ་བཞུགས་སྒར་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་གནས་དེ་ལྟེ་གནས་ཆགས་བསྡད་ཡོད་དུས་ཙམ་པ་ལ་རྒྱ་གར་གཞུང་བཀའ་དྲིན་ཆེན་པོ་ཡིན་པ་དང་། ཨ་ནི་རྒྱ་གར་གཞུང་གི་ཐོག་ནས་ང་ཚོ་དེ་འཚོ་གནས་ཐུབ་པའི་གི་དེ་དུས་ཙམ་པ་དུས་ཚོད་དེ་ཨ་ནི་སྟབས་བསྟུན་བྱས་བྱས་ཡ་ཨ་ནི་ཆིབས་བསྒྱུར་གནང་རོགས་བྱས། ཨ་ནི་དེ་ལ་ང་ཚོས་གི་ས་ནས་ཞེ་ན་གཟིགས་འབུལ་ཞུ་ཡས་དང་། ཨ་ནི་གོང་སྲིད་སྐྱོང་མཆོག་ནས་ཨ་ནི་རྒྱ་གར་ད་ལྟ་གྲོས་ཚོགས་འཐུས་མི་ཚོ་མི་མང་གི་སྐུ་ཚབ་ཡིན་དུས་ཙམ་མི་མང་ཚོ་ལ་གི་ཨ་ནི་ད་ལྟ་བར་དུ་བོད་ཀྱི་གནད་དོན་ཐོག་ལ་རྒྱབ་སྐྱོར་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡས་ཀྱི་ཨ་ནི་དེ་གི་ལེ་ཚན་ཞིག་བཟོས་ཡོད་རེད་ཅེས་ཞུ་ཡས་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཁང་དང་། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་བཅས་པ་ངོ་སྤྲོད་ཆེད་གཟིགས་སྐོར་སྣེ་ཁྲིད་གནང་སོང་ལ། Since you all represent the Indian people. ཁོང་རྣམས་ནི་རྒྱ་གར་མི་མང་གི་སྐུ་ཚབ་མཚོན་གྱི་ཡོད་དུས། ད་ལན་བོད་མིའི་སྒྲིག་འཛུགས་ངོས་ནས་བོད་ཀྱི་རིག་གཞུང་གཟིགས་འབུལ་བརྒྱུད་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་བཞིན་ཡོད་སྐོར་གསུངས་སོང་ལ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སྤྱི་ལོ་1960ལོའི་སྤྱི་ཟླ་5པའི་ཚེས་1ནས་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལར་བཞུགས་ཞག་གནང་བཞིན་ཡོད་པ་དང་། བོད་མི་ཚོར་འདས་པའི་ལོ་ངོ་60ལྷག་གི་ནང་དཀའ་སྡུག་དུ་མ་འཕྲད་པའི་སྐབས། རྒྱ་གར་གཞུང་ནས་སྡོད་སའི་གནས་དང་རྒྱབ་སྐྱོར་གང་ཡོང་གནང་ཡོད་སྐོར་འགྲེལ་བརྗོད་དང་འབྲེལ། དེ་ཡང་རྒྱ་གར་གྱི་སྲིད་བློན་ཐོག་མ་པཎྜི་ཏ་ནེ་རུ་ཡིས་དབུས་དབུ་ཁྲིད་རིམ་བྱོན་གྱི་ཆབ་སྲིད་ཚོགས་པ་གང་ཡིན་མིན་ལ་ལྟོས་མེད། བོད་ཀྱི་གནད་དོན་ཐད་ཐུགས་ཁུར་དང་རྒྱབ་སྐྱོར་གང་ཡོང་གནང་ཡོད་སྐོར་གསུངས་སོང་ལ། བོད་ཀྱི་གནད་དོན་དེ་བཞིན་ཨ་རིར་ཆ་མཚོན་ན་ཡང་ཆབ་སྲིད་ཚོགས་པ་གཉིས་ཀ་དང་གྲོས་ཚོགས་གོང་འོག་གཉིས་ཀས་ཐུན་མོང་གི་རྒྱབ་སྐྱོར་གནང་སའི་གནད་དོན་ཞིག་ཆགས་བཞིན་ཡོད་སྟབས། ཨ་རི་དང་རྒྱ་གར་གྱི་རྒྱབ་སྐྱོར་མེད་ན་ད་ལྟ་ང་ཚོ་གང་དུ་ཡོད་པ་དེར་སླེབས་ཐུབ་ཐབས་ཡོད་མ་རེད་ཅེས་ཀྱང་གསུངས་གནང་སོང་། दलाई लामा जो हैं, वो हमारे बहुत ही आदरणीय हैं, युग पुरुष हैं। རྟོག་ཞིབ་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་པི་པི་ཅོ་ཏི་རི་ལགས་ཀྱིས། དེ་རིང་ཁོང་རྣམས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་སུ་ཕེབས་པ་དེ་བརྒྱུད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་མི་ཚོས་འདས་པའི་ལོ་ངོ་60ལྷག་གི་རིང་། མང་གཙོའི་ལམ་ལུགས་ལྡན་པའི་འཛིན་སྐྱོང་དང་བོད་ཀྱི་རིག་གཞུང་སོགས་གཅེས་འཛིན་ཐུབ་པ་དེ། རྒྱ་གར་དང་བོད་གཉིས་དབར་མང་གཙོ་དང་རིག་གཞུང་བརྒྱུད་དམིགས་བསལ་འབྲེལ་བ་གཏིང་ཟབ་ཡོད་པ་དེ་གསལ་གྱི་ཡོད་སྐོར་གསུངས་སོང་ལ། བོད་མི་རྣམས་ད་ལྟའི་ཆར་འཛམ་གླིང་ས་ཕྱོགས་གང་སར་གྱར་ནས་འཛམ་གླིང་ཁྱོན་ཡོངས་ཀྱི་རྒྱབ་སྐྱོར་གནང་ས་ཞིག་ཆགས་བཞིན་ཡོད་སྟབས། རྒྱ་གར་ནས་ད་བར་སོ་སོའི་རང་གི་མིར་རང་ངོས་འཛིན་གྱིས་རྒྱབ་སྐྱོར་ཞུ་བཞིན་ཡོད་པ་མ་ཟད། ད་དུང་ཡང་བོད་ཀྱི་གནད་དོན་ཐད་རྒྱ་གར་གཞུང་ནས་མུ་མཐུད་དེ་རྒྱབ་སྐྱོར་གནང་ངེས་རེད་ཅེས་ཀྱང་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།